དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་འདི་ནས་ཨ་མི་རི་ཀ་ལ་མེ་མེ་མོག་མོག་བཤད་ཡོང་དུས་ང་ཚོ་ཨ་མི་རི་ཀ་བ་དེ་ཚོ་ཁྱོན་ནས་གནས་ཆོག་གི་མི་འདུག་ཨ་ནི་ཡང་ཞིབ་ཞིབ་བཏང་དང་བལྟས་ཚེ་མ་ཤེས་ན་འགྲིག་ས་མ་རེད་བསམས། སྐུ་ཚེ་ཞུ་ཡིན། དེ་ཨ་མི་རི་ཀ་དེ་ལས་ང་ཚོ་བོད་པ་གི་ད་དམངས་ཁྲོད་ཀྱི་བཤད་སྟངས་ཟེར་གི་རེད་བ། དེ་འདྲའི་འདྲ་བ་ཕར་ཚོད་དཔག་འདྲ་བ་བྱས་ནས་རྒྱུ་མཚན་སྣ་ཁ་རེ་རེ་གཉིས་རེ་དང་ལྟ་སྣང་ཁ་ཤས་ལ་བརྟེན་ནས་བཤད་སྟངས་ཅིག་ཡོད་རེད་བ། ཁ་ཤས་ཀྱིས་བསྟོད་ར་དེ་བརྒྱབ་དུས་ཐལ་དྲགས་རིན་ཐང་འདྲ་བ་ཅིག་བཞག་པ་ཡིན་ན་རྦད་དེ་ཕར་རིན་གྱི་བཞག་མེད་འདྲ་བ་ཅིག་བརྩིས་ནས། དེ་བྱས་ད་ཁ་ཤས་ཅིག་གིས་ནི་མེ་མེ་མོག་མོག་རྐྱང་རྐྱང་ཅིག་བཤད་ནས། ཨ་དོ་ཟེར་འདྲ་བ་ཐག་འདྲ་ཅིག་གཉིས་ལ་ལྷུང་བསྡད་པ་མ་གཏོགས། དེ་ལས་དབུ་མ་འདྲ་བ་ཅིག་དབུ་མའི་ལམ་འདྲ་བ་ཅིག་ཡོད་པའི་བཟོ་འདྲ་ཅིག་མི་འདུག་ཨ། བྱས་ཙང་ད་དེ་རིང་དེ་དང་འབྲེལ་ནས་ད་ཨ་མི་རི་ཀ་གི་དེ་འདྲ་ཕན་ཆད་ལས་འཛམ་བུ་གླིང་འདིའི་ཐོག་ལ་ཞིབ་ཞིབ་བཏང་སྟངས་དེ་དེ་ཤེས་དགོས་བསམ་སོང་། ད་ཚང་མ་ད་ཕར་བཞག་སྟེ་བརྒྱ་ཆ་འདྲ་བྱས་ཡོད་ན་ཕྱེད་ཀ་དེ་ཤེས་ད་ཐུབ་ཀྱི་མ་རེད་བ། ཡིན་ན་ཡང་སོ་སོའི་བློ་ངོ་ལ་གང་ཡོད་པ་དང་དྲན་པ་ཁ་ཤས་ཅིག་མར་ཞུས། དེ་ཡང་ད་ཨ་མི་རི་ཀའི་རྒྱལ་ཁབ་ཆེན་པོ་དེ་བཙོངས་ནས་གསར་བརྗེ་དམག་འཁྲུག་སྔོན་ཆད་བྱས་པ་དེ་ཚོ་དེ་གཡུགས་ནས་ད་དུས་རབས་20པའི་ནང་ལོགས་ལ་ནས་ད་ལྟའི་བར་དུ་དེ་ཨ་མི་རི་ཀ་གི་གཞན་ཕན་གྱི་བྱ་བ། གཞན་ལ་རོགས་པ་ག་ནས་ག་ནས་བྱས་ཡོད་མེད་སྐོར་མདོར་བསྡུས་ཀྱིས་ཞུ་དགོས་བསམ་གྱི་ཡོད། དེ་ཡང་ཐོག་མར་ད་ཨ་མི་རི་ཀ་གིས་ད་ལྟའི་བར་དུ་ལ་མི་ལོ་བརྒྱ་ཕྲག་གཅིག་ལྷག་ཙམ་ཅིག་གི་རིང་ལ་འཛམ་བུ་གླིང་ལ་ཕན་ཐོགས་ཆེ་ཤོས་འདྲ་བོ། གྲུབ་འབྲས་ཆེ་ཤོས་འདྲ་བོ་ག་རེ་བྱས་ཡོད་རེད་ཟེར་ནས་ལབ་པ་ཡིན་ན། ཕལ་ཆེར་གདམ་ག་རྒྱག་མ་ཤེས་པའི་བཟོ་འདྲ་ཅིག་རེད། ད་འཇིག་རྟེན་མི་ཆོས་ཀྱི་ཐོག་ནས་གཞན་ཕན་གྱི་བྱ་བ་ཡིན་མིན་ཟེར་ནས་ཐེ་ཚོམ་མི་དགོས་ཡག་གི་ལས་དོན་དེ་ཚོ་གི་ཐོག་ནས་མར་འགྲེལ་བཤད་རྒྱག་པ་ཡིན་ན། ཐོག་མར་དེ་ལ་ཡོ་རོབ་བསྐྱར་གསོ་གི་ལས་དོན་ཅིག་ཡོད་རེད་བ། དེ་ངས་དཔེ་གནད་འགག་ཆགས་ཀྱི་འདུག་བསམ་གྱི་འདུག་ད་ལྟ་དམག་ཆེན་གཉིས་པའི་རྗེས་ཀྱི་ཡོ་རོབ་ཟེར་ཡག་གི་ད་དེང་སང་གི་ཡོ་རོབ་རྒྱལ་ཁབ་ཆེན་པོ་དེ་བསྐྱར་གསོ་བྱས་རེད་བ། འོ་དེ་བསྐྱར་གསོ་བྱས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་ཨ་མི་རི་ཀ་དེ་གཙོ་བོ་དེ་ཆགས་ཀྱི་ཡོད་རེད། ལས་གཞི་དེ་གི་མིང་ལ་མར་ཤལ་ཕི་ལན་ནི་ཅི་ཟེར་གི་འདུག་དབྱིན་ཇིའི་སྐད་ལ། སྐབས་དེ་དུས་ཡོ་རོབ་དེ་ད་དམག་ཆེན་གཉིས་པ་རེད། དང་པོ་ཚང་མ་གི་ལྟེ་གནས་དེ་ཡོ་རོབ་ཁེལ་ཡིན་ཙང་དེ་སྟོབས་ཤུགས་ཀྱིས་ཐེབས་དུས། ད་དེང་སང་གྷ་ཟ་དང་སི་རི་ཡ་དང་ཡུ་ཁེན་རེ་ནང་ལོགས་དམག་འཁྲུག་ནང་ལོགས་ག་འདྲ་བྱུང་ཤག་ད་དེ་ནང་བཞིན་རེད་ད། དེ་རྒྱལ་ཁབ་གཅིག་དང་གཉིས་མ་རེད། རྒྱལ་ཁབ་ཚང་མ་ཚུད་དེ་ཡོད་རེད་བ། དམག་ཆེན་རེད་བ། དངོས་བྱུང་གི་གློག་བརྙན་སྐབས་དེ་དུས་ཀྱི་གློག་བརྙན་དེ་འདྲ་ལྟ་ཡོད་རེད། ད་གྲོང་ཁྱེར་གྱི་དཀྱིལ་ནས་མར་གནམ་གྲུ་བརྒྱ་ཕྲག་མང་པོ་གི་འབབ་ཡོང་། དེ་སོགས་ཀྱི་གྱོང་རོགས་ཁ་ཤས་བཞག་ཡོད་དེ་ཚོ་དེང་སང་ལྟ་སྐོར་འགྲོ་ནས་ལྟ་ཡ་ཡོད་རེད་བ། ང་སྔོན་ཡོ་རོབ་ཏུ་འགྲོ་དུས་དེ་འདྲའི་ཁྲིད་འགྲོ་གི་འདུག་བ། ད་དེང་སང་ཕྱོགས་གཅིག་ནས་མེ་ཤུགས་འཕུར་མདའ་རྒྱབ་དེ་རྒྱག་གི་ཡོད་རེད་དེ། སྐབས་དེ་དུས་བར་གནམ་གྲུ་བརྒྱ་ཕྲག་མང་པོ་གི་གནམ་ནས་མར་འབབ་ཡོང་བཞག་གི་ཡོད་རེད། དེ་ཚོ་དམག་ཆེན་གཉིས་པ་མཚམས་བཞག་པ་རེད་དེ། ཡོ་རོབ་ད་མི་ས་ཡ་མང་པོ་ཤི་རེད་ཟེར་གི་ཡོད་རེད། གང་ལྷག་ཡོད་པ་དེ་མེ་འབུད་གི་དུས་ཁབ་ཟེར་དུས་ད་ཁང་པ་ཐོག་ཁེབས་ཡོད་ཅིག་ཡོད་དམ་མེད་སྐད་ཆ་བཤད་ནི་དགོས་དེ་འདྲ་ད་ས་ཁོངས་མང་པོ་ཆགས་རེད་བ། ད་དེ་བསྐྱར་གསོ་དེ་བྱེད་ཡ་ལས་ ད་ནུས་པ་ཆེ་ཤོས་དང་འགྲོ་སོང་ཆེ་ཤོས་དེ་ཨ་མི་རི་ཀ་གིས་བཏང་བ་རེད་ཟེར། ཨ་མི་རི་ཀ་དེ་དུས་སྔོན་མ་ཁོ་རང་ཨ་སྒོར་ཐེར་འབུམ་13་ཙམ་ཅིག་བཏང་འདུག་བ། ད་སྐབས་དེ་དུས་ཨ་སྒོར་ཐེར་འབུམ་13་ཟེར་ཚར་དུས་དེ་ཞེ་པོ་རེད་ཟེར་གྱི་འདུག་དེང་སང་ལ་བརྩིས་པ་ཡིན་ན་ད་ཐེར་འབུམ་ད་སྟོང་ཕྲག་གི་རིན་ཐང་ཡོད་རེད་ཟེར་དེ་འདྲའི་ལབ་ཀྱི་འདུག་བ། ད་ལྟ་ཡོ་རོབ་ཟེར་ཡ་ཅིག་གིས་ད་དེང་སང་འབྱོར་ཕྱུག་ལྡན་པ་ཅིག་དེ་འདྲ་ཆགས་རེད་བ། མི་ཚེ་དེ་གི་སྔོན་ལ་ག་ཚོད་ཡོད་པ་ཡིན་ན་ཡང་ཚང་མ་གཏོར་བཤིག་ཐེབས་ཚར་བ་རེད། ཨ་ནི་ཨེ་ཤེ་ཡ་གི་རྒྱ་དཀར་ནག་དེ་ཚོ་ད་རྩ་བའི་ཆ་ནས་ཞེ་པོ་ཞེ་པོ་ཁྱད་པར་ཟེར་མཁན་ཡོད་མ་རེད་ཁོ་ཚོ་ལ། ཡིན་ན་ཡང་ད་གཏོར་བཤིག་དེ་འདྲ་ཅིག་ཨ་ནི་མགྱོགས་ནས་མྱུར་དུ་ལ་དེ་འདྲ་ཆགས་དགོས་ཡ། འཇར་མན་དེ་ཤར་ནུབ་གཉིས་སུ་བགོས། ནུབ་ཕལ་ཆེར་དེ་དམངས་གཙོ་ཅིག་ལམ་ལུགས་དམངས་གཙོ་ལ་བསྒྱུར་ཡ་དེ་གི་ལ་ཨ་མི་རི་ཀ་གིས་ད་ཞེ་པོ་འགྲོ་སོང་བཏང་ལམ་སྟོན་བྱས་ནས། པེ་ཤག་དེ་ཚོ་བགོ་བཤའ་བརྒྱབ་ནས་ཁ་ཤས་ཀྱིས་ལམ་ལུགས་བསྒྱུར་བཅོས་བཏང་ཡག་གི་ཐོག་ལ། ཁ་ཤས་མ་རྩ་འཛུགས་སྐྲུན་བྱེད་ཡག་གི་ཐོག་ལ། ཁ་ཤས་ཀྱིས་ད་རྨང་གཞི་འཛུགས་སྐྲུན། ཁ་ཤས་ཀྱིས་བཟོ་གྲྭ་ལ་སོགས་པ། འོ་དེ་འདྲའི་གི་ཐོག་ལ་ད་ཡོ་རོབ་བསྐྱར་གསོ་བྱེད་ཡག་དེ་གི་ནང་ལོགས་ལ་ད་ཨ་མི་རི་ཀ་གིས་ནུས་ཤུགས་ཆེ་ཤོས་དེ་བཏོན་ནས། ད་དེ་ནས་བཟུང་སྟེ་ད་ལྟའི་བར་དུ་ཡོ་རོབ་དེ་ཨ་མི་རི་ཀ་ལ་བརྟེན་ཏེ་ཡོད་ཟེར་དེ་གི། ད་གནས་སྟངས་དེ་བྱུང་ཡོད་རེད་བ། དེ་ཨ་མི་རི་ཀ་མ་གཏོགས་གཞན་དག་སུ་གཅིག་དེ་རིགས་བྱེད་ཐུབ་ཀྱི་མ་རེད། བྱས་ཡོད་མ་རེད། ཐུབ་ཀྱི་ཡོད་མ་རེད་ལ། བྱས་ཙང་ད་ཡོ་རོབ་ལ་མི་ག་ཚད་ཅིག་ལ་དེ་གི་ཕན་ཐོགས་བསྐྲུན་ཡོད་རེད། དེ་ལ་བརྟེན་པའི་དེ་གི་ཐུགས་རྗེ་བྱིན་རླབས་གྲིབ་བསིལ་འདྲ་བོ་དེ་གི་འོག་ལ་ད་མི་ག་ཚད་ཙམ་ཅིག་ལ་ཁེ་ཕན་བསྐྲུན་ཡོད་རེད། ང་ཚོ་བོད་པ་ཡིན་ན་ཡོ་རོབ་ལ་ག་ཚད་ཅིག་ཕར་སླེབས་ཡོད་རེད། དེ་འགྲོ་ཆོག་ཡ་ད་ཁོ་ཚོ་གནས་སྟངས་ཡར་རྒྱས་དེ་འདྲ་ཅིག་ཡོང་ཡ་དེ་ཨ་མི་རི་ཀ་གིས་ཆ་ཤས་ཆེན་པོ་ལེན་ཡོད་རེད་བ། འཇར་མན་ཤར་ཕྱོགས་ཚུན་ཆོད་དེ་ཨ་མི་རི་ཀ་དང་དེ་འདྲའི་གི་འབྲེལ་བ་མེད། ཨུ་རུ་སུ་གི་འོག་ལ་བསྡད་ཡ་ཡིན་ཙང་སྤྲང་པོ་སྤྲང་རྐྱང་བྱས་ནས་རྐུབ་བཀྱག་ཡར་བཟུང་བ་བསྡད་རེད་བ། འོ་དེ་ཚོ་ཚང་མ་དེ་ནང་ལོགས་ལ་ཨ་མི་རི་ཀ་གིས་ད་ནུས་པ་ཆེན་པོ་ཞིག་བཏོན་ཡོད་རེད་ཟེར། དེ་གི་རྗེས་ལ་ཉི་ཧོང་བསྐྱར་གསོ་གི་ལས་གཞི་དེ་རེད། རྩ་བའི་ཉི་ཧོང་མར་ཉམས་རྒུད་བཏང་མཁན་ཡང་ཨ་མི་རི་ཀ་ཁོ་རང་རེད་ལ། ད་ཉམས་རྒུད་བཏང་དུས་གཙོ་དམག་གི་དེ་ཉམས་རྒུད་བཏང་བ་རེད། ད་དེ་ཡར་བསྐྱར་གསོ་བྱས་ནས་ད་ལྟ་ཉི་ཧོང་ཟེར་ནས་སྟོབས་འབྱོར་ལྡན་པ་འཕྲུལ་རིག་ལག་རྩལ་དང་དེ་ནས་ཡོད་བསྡད་ཡ་དེ། ལམ་ལུགས་དང་བཅས་པ་ཚང་མ་དེ་ད་ཨ་མི་རི་ཀ་གིས་རོགས་པ་བྱས་ནས་འགྲོ་སོང་བཏང་ནས་ལམ་སྟོན་བྱས་ནས་གང་བྱེད་དགོས་པ་དེ་བྱས་ནས་བྱུང་བསྡད་པ་ཅིག་ཕྱི་ཡི་བཙན་འཛུལ་ལ་སོགས་པ་ལ་སྲུང་སྐྱོབ་བྱས་ནས་མཚོན་པའི་འཇར་པན་ཟེར་ཡ་དེ་དེ་འདྲ་ཅིག་བྱུང་གི་དེ་ད་ཨ་མི་རི་ཀ་གིས་བཟོས་ནས་ཡང་དེ་གི་མ་རྩ་དེ་གཅིག་ག་ཚད་འགྲོ་སོང་བཏང་ཡོད་མེད་དེ་གཅིག་ཤེས་ཡོང་དུས་ང་ཚོ་མགོ་འགས་ཡ་རེད། མགོ་འགས་ཡ། ད་དེ་སྔོན་ལ་མར་གཏོར་བཤིག་དང་ཨེ་ཊམ་བམ་གཞུ་མཁན་ཡང་ཨ་མི་རི་ཀ་རེད་པས་ཟེར་མདོག་ཁ་པོ་རེད། དེ་རེད་དེ་ཡང་དེ་ལ་བརྟེན་ནས་གཞན་དག་ག་ཚད་ཅིག་ལ་ཁེ་ཕན་ཐོབ་ཡོད་རེད། ཨ་མི་རི་ཀ་གིས་འཇར་པན་ཏག་ཏག་བཟོས་མེད་པ་ཡིན་ན་རྒྱ་ནག་དེ་ཕལ་ཆེར་འཇར་པན་འོག་ལ་བསྡད་ཡོད་རེད། ད་ལྟ་འདི་བར་དུ། ང་རང་ཚོ་བོད་པ་ངོས་ནས་བལྟས་ཡ་ཡིན་ན་གཅིག་བྱས་ན་ཁེ་ཕན་རེ་བྱུང་ཡིན་ན་ཅི་ཤེས་ཏེ། ཨ་མི་རི་ཀ་གི་སྤྱི་ཡོངས་གནས་སྟངས་ཤེས་ཡོང་ན་ང་ཚོ་བོད་པ་གཅིག་པོ་གཞི་རྩ་ལ་བཞག་ནས་ཡག་སྡུག་གི་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད་བ། བྱས་ཙང་རྒྱ་ནག་མི་འབོར་ག་ཚད་རེད། དེ་ག་ནང་བཞིན་ཕི་ལི་པིན་ནས་བྱས། ང་ཚོ་ཁ་སང་ཐེ་ཝན་མང་པོ་བཤད་པ་རེད། ཐེ་ཝན་ཡང་45་ལོ་ཨ་རིས་ཨེ་ཊམ་བམ་གཞུས་ནས་ཨ་ནི་རི་པིན་ཉི་ཧོང་ཡར་གཞི་ནས་ཐེ་ཝན་ནས་ཕྱིར་འཐེན་བྱས་པ་རེད་བ། བྱས་ཙང་མཐར་གཏུགས་པ་ཡིན་ན་རྒྱལ་ཁབ་མང་པོ་ཅིག་འཇར་པན་ཁོངས་ནས་རང་བཙན་དང་རང་དབང་ཐོབ། རྒྱ་ནག་ལ་རོགས་པ་བྱེད་པའི་སྐོར་དེ་ངས་ཞུ་བ་ཡིན། ཨ་མི་རི་ཀ་གིས་འཇར་པན་དེ་བྱས་མེད་པ་ཡིན་ན། ཚོད་དཔག་བྱེད་མི་ཐུབ་ཡ་གང་ཡང་ཡོད་མ་རེད། ཏག་ཏག་བཟོ་དགོས། དེ་ནི་ཀོ་རི་ཡ་ལྷོ་བྱང་གཉིས་བྱས། བྱས་ཙང་དེ་ཚོ་འཇར་པན་གྱི་འོག་ནས་རང་དབང་དང་རང་བཙན་བྱེད་ཐུབ་ཡ་དེ་ཡང་ཨ་མི་རི་ཀ་གི་བཀའ་དྲིན་དང་མཐར་གཏུགས་པ་ཡིན་ན་ཨ་མི་རི་ཀ་ལ་ཐུག་བསྡད་པའི་བཟོ་འདྲ་ཅིག་ད་ལྟའི་བར་གྱི་ཞིབ་ཕྲ་ཤེས་མི་དགོས་པ་ཞེ་དྲག་གི་སུ་ཏའི་ལེབ་མཐོང་ཟེར་ཆོག་ལ་སྲིད་པ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ནས་ཀོ་རི་ཡ་ལྷོ་མ། ལྷོ་ཀོ་རི་ཡ་བསྐྱར་གསོ་བྱས། ཨ་མི་རི་ཀ་ག་ཚོད་ཡར་རྒྱས་བཏང་ག་རེ་ཟེར་འགྲོ་སོང་ག་ཚོད་བཏང་ཡོད་རེད་མི་རྒྱུ་གཉིས་ཀྱིས། ལྷོ་བྱང་ཀོ་རི་ཡ་གཉིས་སྔོན་མ་བྱང་ཀོ་རི་ཡ་དེ་སྟོབས་འབྱོར་དང་དར་རྒྱས་ཆེ་ཡ་རེད། ལྷོ་ཀོ་རི་ཡ་དེ་འདྲ་ཅིག་ཡོང་དགོས་ཡ་དེ་ག་རེད། རྨང་གཞི་གི་འཛུགས་སྐྲུན་བྱེད་སྟངས་ནི་ཀྱི་ལམ་ལུགས་ནི་བྱས་ནས། ཆ་ཚང་དེ་ཨ་མི་རི་ཀས་ཀྱིས་ལམ་སྟོན་བྱས་ནས་འགྲོ་སོང་བཏང་ནས། ལམ་སྟོན་ཟེར་དུས་ང་ཚོ་དགེ་རྒན་གྱི་དགེ་སྒྲོལ་གྱི་ལབ་བྱས་དེ་མ་རེད། ད་དེ་ལམ་སྟོན་བྱེད་པ་དང་མཉམ་དུ་དེ་གི་རྒྱབ་ལོགས་ཀྱི་ད་འགྲོ་སོང་དང་ཅི་ཡོད་རེད་བ། དེ་ཚོ་ཚང་མ་རོགས་པ་བྱས་ནས། ཨ་མི་རི་ཀ་མེད་པ་ཡིན་ན་ད་ལྟ་བྱང་ཀོ་རི་ཡ་གི་འོག་ལ་མ་ཤོར་ཅིག་བསྡད་ཡོད་རེད། ཁ་པར་བཏང་ཡ་ཡོད་མ་རེད་ད། ཨིན་ཊར་ནེཊ་ལྟ་ཡ་ཡོད་མ་རེད་ད། བྱས་ཙང་ཨ་མི་རི་ཀ་དེ་ཕན་ཐོགས་ས་ངོས་ནས་ཅིག་བཤད་པ་ཡིན་ན། ད་འཛམ་བུ་གླིང་ནས་རྒྱལ་ཁབ་གཞན་དག་སུ་གཅིག་གིས་དེ་འདྲ་བྱས་མེད་པ། མ་བྱས་པ། ཨ་མི་རི་ཀས་གཞན་ཕན་གྱི་ལས་ཀ་བྱས་བསྡད་པའི་གྲངས་ཀ་ཅིག་བརྒྱབ་པ་ཡིན་ན། ཧ་ཅང་མང་པོ་རེད། ཧ་ཅང་མང་པོ། ཐའེ་ཝན་འདྲ་བ་ཅིག་ཆ་མཚོན་པ་ཡིན་ན། ད་སྔོན་མ་རོགས་སྐྱོར་བྱེད་སྟངས་དེ་ཞུས་པ་རེད། ད་ད་ལྟའི་ཆ་ལ་རྒྱ་ནག་གི་འོག་ལ་བསྡད་མ་དགོས་ཡ། དེ་ཨ་མི་རི་ཀའི་བཀའ་དྲིན་རེད་བ། དྲག་པོའི་མཚོན་ཆ་ཨ་མི་རི་ཀས་བཙོང་གི་ཡོད་རེད། རྒྱ་ནག་གི་དམག་རྒྱབ་སྐྱོར་ཆེད་དུ་ཨ་མི་རི་ཀས་གྲུ་གཟིངས་ཐམས་ཅད་བཏང་ནས་དེ་བྱེད་ཀྱི་ཡོད་རེད། མཐར་གཏུགས་པ་ཡིན་ན། ཨ་མི་རི་ཀའི་བཀའ་དྲིན་གྱིས་དམར་པོའི་འོག་ལ་བསྡད་མ་དགོས་པ་ཅིག་ད་ད་ལྟ་བར་དུ་བྱུང་ནས་ཡོད་རེད། དེ་མ་གཏོགས་གཞན་སུ་གཅིག་ལ་ཆུ་ཤོར་སོང་མ་མ་རེད། འཛམ་གླིང་རྒྱལ་ཁབ་གཞན་དག་སུ་གཅིག་མ་རེད། ཐེ་ཝན་ཁོ་རང་གཅིག་པུ་ཕོག་དགོས་ནི་ཡང་གལ་མ་རེད། མཚོན་ཆ་དང་བཅས་པ་ཚང་མ་ཨ་མི་རི་ཀ་གི་ལག་ནས་དེ་བྱེད་ཀྱི་ཡོད་རེད་བ། ཐེ་ཝན་ལ་མི་འབོར་ག་ཚོད་ཅིག་ཡོད་རེད། དེ་ཚོ་དེ་ཚོའི་ངོས་ནས་བལྟས་ཡིན་ན་ཨ་མི་རི་ཀ་དེ་ཞེ་དྲག་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ནས་ད་ལྟ་མིག་སྔར་གྱི་གསར་འགྱུར་ཆེ་ཡ་ཅིག་ཨི་ཟི་རལ་དང་ཁོ་ཚོ་གི་དམག་འཁྲུག་དེ་རེད། ཨི་ཟི་རལ་ཟེར་ཡ་རྒྱལ་ཁབ་དེ་ག་འདྲས་སེ་བྱུང་རེད། དེ་ལས་འདི་ལྟ་བུ་ཅིག་བྱུང་དགོས་ཡ་དེ་གི་རྒྱབ་ལོགས་ལ་མི་རྒྱུ་ཟོག་གསུམ་གྱི་རོགས་པ་བྱེད་མཁན་དང་ཁོར་ཡུག་དང་ཆ་རྐྱེན་བསྐྲུན་མཁན་སུ་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་གི་དེ་ནང་ལོགས་ཐེ་གཏོགས་ཡོད་མཁན་ཁ་ཤས་ཡོད་རྒྱུ་རེད། དབྱིན་ཇི་ལ་སོགས་པ་ཡོ་རོབ་རྒྱལ་ཁབ་ཁ་ཤས་ཡོད་རྒྱུ་རེད་དེ། ད་ཨ་མི་རི་ཀ་དེ་མེད་པ་ཡིན་ན་ད་མེད་ན་མི་འབྱུང་བ་ཟེར་ཡ་ཆོག་པ་དེ་རེད་བ། འདི་འདྲ་ཅིག་ཡོད་ན་དེ་ཨ་མི་རི་ཀ་གི་ད་ད་ལྟའི་བར་དུ་ལོ་རེ་རེ་ལ་བི་ལིན་གསུམ་བཞི་དེ་འདྲ་སྤྲད་ནས། སོ་སོའི་རྐང་པ་ཁ་ལངས་ཐུབ་པ་ཅིག་བཟོས་མ་ཚད་ལངས་ཚར་བ་ཡིན་ན་ཡང་ད་དུང་ཡང་སྔར་གྱི་རྒྱུན་སྲོལ་ཟེར་དགོས་རེད་ག་ག་རེ་ཟེར་དགོས་རེད། གྲོགས་པོའི་འདུ་ཤེས་ཟེར་དགོས་རེད་ག་དེ་འདྲ་གི་ཐོག་ནས་འདི་འདྲ་བྱས་བསྡད་ཡ་དེ་ད་རྒྱལ་ཁབ་ཅིག་མེད་པ་སོང་ནས་ལོ་སྟོང་ཕྲག་མང་པོའི་རྗེས་ཀྱི་ཅིག་ད་ལྟ་འདི་འདྲ་ཅིག་བྱུང་བསྡད་ཡ་དེ་ཡང་ཨ་མི་རི་ཀ་ཟེར་ཡ་དེ་མེད་ན་ཁོ་དེ་མེད་དེ་མེད་པ་གི་མེད་ན་མི་འབྱུང་གི་འབྲེལ་བ། མེ་མེད་ན་དུ་བ་མེད་པའི་ཕྱིར་ཟེར་ཡ་ཅིག་ཡོད། དེ་རེད་བ། དེ་ཡིན་ཙང་དེ་གི་ངོས་ནས་བལྟས་ཡ་ཡིན་ན་ད་ཨ་མི་རི་ཀ་དེ་ག་ཚོད་ཙམ་ཞིག་གི་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ད་དྲག་པོ་དམག་གི་ཐོག་ནས་མར་ཞུ་བ་ཡིན་ན། དམག་ཆེན་དང་པོ་གཉིས་པ་གཉིས་ཀ་དེ་མཐུན་ཕྱོགས་རྒྱལ་ཁབ་ཟེར་གི་རེད། ད་གང་ལྟར་ཕྱོགས་གཉིས་ཀྱི་ནང་ལོགས་ནས་ཕྱོགས་གཅིག་ལ་རྒྱལ་ཁ་ཐོབ་པ་རེད། དེ་རྒྱལ་ཁ་ཐོབ་དགོས་ཡ་དེ་ཨ་མི་རི་ཀ་ལ་ཐུག་བསྡད་ཡོད་རེད། དེ་ཨ་མི་རི་ཀ་གིས་གཞན་ཁོ་ནའི་ཆེད་དུ་བཙན་པོ་གི་གཉོམ་ཆུང་ལ་དབང་ཡོད་ཞིག་ཡོང་ཡིན་ཙང་ཉམ་ཆུང་དང་ལྡན་པའི་རྒྱབ་ལངས་བྱས་ནས་དམག་རྒྱག་རྒྱག་པ་ཅིག་འོ་འདུག་སེ་ཆགས་བསྡད་ཡོད་རེད་བ། དེ་མ་གཏོགས་ཁོ་རང་གི་ས་ག་ལ་སུ་གཅིག་གིས་ཚུར་དང་པོ་རྒྱབ་ཡོང་གི་ཡོད་མ་རེད། དམག་ཆེན་དང་པོ་གཉིས་པ་ཚང་མ་ཡོ་རོབ་རེད། གླིང་ཕྲན་རྦད་དེ་རྒྱ་མཚོའི་ཕ་ས་གི་སྐད་ཆ་རེད་བ། ཡིན་ན་ཡང་ད་རྒྱལ་སྤྱི་དང་ཕ་ཤི་སི་ཟེར་ན་རེད། གང་ལྟར་དེ་འདྲའི་གི་ཐོག་ནས་ཆེ་བ་གིས་ཆུང་བ་ཟ་ཡག་གི་དམག་འཁྲུག་ བསྐྱབས་ཡོང་བའི་སྐབས་སུ། ཨ་ནི་ཉམ་ཆུང་དང་བདེན་པའི་རྒྱབ་ལངས་བྱས་ནས་མཐའི་རྒྱ་མཚོ་ཕ་རོལ་ནས་ཨ་མི་རི་ཀའི་དམག་མི་ས་ཡ་མང་པོ་བཏང་ནས། དམག་ཆེན་དང་པོ་གཉིས་པ་གཉིས་ཀ་གི་ནང་ལོགས་ལ་ཆ་ཤས་ལེན་ནས་རྒྱལ་ཁ་ཐོབ་པ་རེད་བ། ཨ་མི་རི་ཀའི་དམག་དཔུང་ཞུགས་མེད་པ་ཡིན་ན་དེ་རྒྱལ་ཁ་དེ་ཐོབ་ཀྱི་རེད་བསམ་གྱི་མི་འདུག་ཞིབ་འཇུག་བྱེད་མཁན་དང་མི་ནམ་རྒྱུན་རྟོག་དཔྱོད་བྱེད་བསྡད་མཁན་དེ་ཚོ་ལ་དྲི་བ་དྲིས་པའི་སྐབས་སུ། 90%་གི་ཨ་རི་མེད་ན་དེ་རྒྱལ་ཁ་དེ་ཡོང་གི་མ་རེད་ཟེར་ནས། ཡོང་མདོག་ཁ་པོ་མ་རེད་ཟེར་ནས། འདུག་སེ་ལབ་ཀྱི་ཡོད་རེད་ཟེར་གྱི་འདུག་བ། 100%་རེད། ཨ་མི་རི་ཀའི་དམག་དེ་ག་ཚོད་མ་རེད། གཅིག་ནས་སྟོབས་ཤུགས་ཆེན་པོ་རེད། གཉིས་ནས་དམག་གྲངས་མང་པོ་རེད། གསུམ་ནས་ཉམས་མྱོང་ཆེན་པོ་རེད། དམག་གི་ཉམས་མྱོང་། ཨ་ནི་འཕྲུལ་ཆས་དེ་གང་ས་གཅིག་དེ་སྔོན་ཐོན་ཆགས་བསྡད་ཡོད་རེད་བ། དམག་ཆེན་དང་པོ་གཉིས་པ་གཉིས་ལ་བརྟེན་ནས་རྒྱལ་ཁབ་ག་ཚོད་ཙམ་ཅིག་ལ་རང་དབང་ཐོབ་ཡོད་རེད། རང་བཙན་ཐོབ་ཡོད་རེད། ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་ཁབ་ག་ཚོད་ཡོད་རེད། མང་ཆེ་བ་ཅིག་དམག་ཆེན་དང་པོ་གཉིས་པ་གི་ཤུགས་རྐྱེན་ལ་བརྟེན་ནས་རང་བཙན་དང་རང་དབང་ཐོབ་བསྡད་མཁན་ཆགས་བསྡད་ཡོད་རེད་བ། ཁོ་ཚོ་ཆེན་པོ་གཅིག་གི་གཉའ་གནོན་གྱི་འོག་ནས་དེ་འདྲའི་བྱས་ནས་ཡོང་དགོས་ཡག་གི་རྐྱེན་རྩ་འདྲ་བ་དེ་དམག་ཆེན་དང་པོ་གཉིས་པ་གི་རྒྱལ་ཁ་གི་ཐག་གཅོད་ག་འདྲ་བྱེད་མིན་དེ་ལ་རག་ལས་ཀྱི་ཡོད་རེད། དེ་རྒྱལ་ཁ་གི་ཐག་གཅོད་ག་འདྲ་ཞིག་བྱུང་ཡོད་མེད་དེ་ད་ཨ་མི་རི་ཀ་དང་འབྲེལ་བ་ཆགས་བསྡད་ཡ། འདུག་སེ་བྱས་ཆགས་ཀྱི་འདུག་ཨ། དམག་ཆེན་དང་པོ་ལ་ཆ་མཚོན་པ་ཡིན་ན་ཐད་ཀར་རོགས་པ་བྱས་ཏེ་ད་གཙོ་བོ་དབྱིན་ཇི་ལ་རོགས་པ་བྱས་པའི་གི་ཚུལ་གྱིས། ད་དབྱིན་ཇི་ཕྱོགས་གཏོགས་ཀྱི་རྒྱལ་ཁབ་དེ་ཚོ་རྒྱབ་ལ་ལངས་ནས་དེ་བྱས་པ་རེད་བ། གཉིས་པ་དེ་ད་གཙོ་བོ་ཧྥ་རན་སི་ལ་རོགས་པ་བྱས་རེད་ཟེར་ན་མ་འགྲིག་པ་གང་ཡང་ཡོད་མ་རེད། འཇར་མ་ནི་གི་ཧྥ་རན་སི་ནས་ཚུར་དེ་བྱས་ནས་ད་ཡོ་རོབ་ཁྱོན་ཡོངས་ལ་ཅིག་ཡག་གི་ཨུ་རུ་སུ་གི་མོ་སི་ཀོ་ལ་མེ་སྒྱོགས་ལྡིང་འདྲ་འདྲ་བརྒྱབ་ནས་དེ་བྱེད་ཀྱི་ཡོད་རེད་བ། ཇི་ལྟར་འདྲེས་འདྲེས་ཟེར་གི་ད་དམག་འཁྲུག་སྐད་གྲགས་ཆེན་པོ་དེ་གི་དུས་དྲན་དེ་ཚོ་སྐོར་ལ་ངས་སྔོན་མ་དཔྱད་རྩོམ་ཟེར་ན་མི་འདུག་རྗེས་དྲན་དེ་འདྲ་བྲིས་ནས་ངོ་དེབ་ཐོག་ལ་ཡོད་རེད། དེ་ཚོ་གཅིག་བལྟས་ཡ་ཡིན་ན། དངོས་བྱུང་གི་གློག་བརྙན་ཡོད་རེད། གློག་བརྙན་འཁྲབ་བཞག་པ་ཧ་ཅང་གི་རྣམ་གྲངས་མང་པོ་ཡོད་རེད། མ་འདྲ་མ་འདྲ་མ་འདྲ་བ་ད་འཁྲབ་མཁན་མ་འདྲ་བའི་ཐོག་ནས་དེ་ཚོ་དེ་ཚོ་མ་འདྲ་བ་ཆགས་འགྲོ་གི་འདུག་བ། ཕ་རན་སི་ནས་འཇར་མ་ནི་ཕྱིར་འབུད་བྱས་ནས་བཅིངས་འགྲོལ་བཏང་ནས་ཚུར་ཚུར་བྱས་ནས། ད་ཨ་མི་རི་ཀ་གི་ནུས་པ་མ་བཏོན་ཟེར་ཡ་དང་མ་ཐོན་ཟེར་ཡ། ད་རེ་རེ་གཉིས་རེ་ད་ཡོད་རྒྱུ་རེད་བ་ཀོ། མ་གཏོགས་ཀྱི་དེ་ལས་འགྲན་ཐུབ་མཁན་གྱི་རྒྱལ་ཁབ་ཡིན་ན་རེད། མི་རིགས་ཡིན་ན་རེད། ཅིག་འཛམ་བུ་གླིང་འདི་ལ་ད་མེད་པ་རེད། དེ་ཕལ་ཆེར་ངས་ས་ཡི་རྒྱག་ཐུབ་རེད་བསམ་གྱི་འདུག་ད་དམག་ཆེན་དང་པོ་གཉིས་པ་མཇུག་སྒྲིལ། གྲང་དམག་གི་གནས་སྟངས་མཇུག་སྒྲིལ་ཚར་བའི་རྗེས་སུ་སྐད་ཆ་བཤད་པ་ཡིན་ན། ཨུ་རུ་སུ་དམར་པོའི་འོག་ནས་མི་ས་ཡ་མང་པོ་དམར་གསོད་བཏང་མཁན་གྱི་ལེ་ཉིན་དང་སི་ཏཱ་ལིན་གྱིས་བཙུགས་ཡོད་པའི་ཨུ་རུ་སུ་དམར་པོ་སོ་བེད་ཡུ་ནིན་གྱི་ད་དྲག་པོ་གི་དྲག་གནོན་དེ་གི་འོག་ནས་ད་རྒྱལ་ཁབ་དང་མི་རིགས་ག་ཚོད་ཅིག་བཅིངས་འགྲོལ་བཏང་ཡོད་རེད། རང་དབང་ཐོབ་ཡོད་རེད། ང་ཚོ་མཚམས་མཚམས་ལ་ཨུ་རུ་སུ་འཐོར་ཞིག་འདྲ་བོ་ལབ་ཚིག་གཅིག་ནང་བསྡུ་ཡི་ཡོད་རེད་བ། ད་ལྟ་རྒྱལ་ཁབ་15་16་ཅིག་མི་རིགས་20 30་ཅིག་ལ་རང་དབང་དང་རང་བཙན་གྱི་ཉི་མ་དེ་ཤར་བ་རེད་བ། དེ་གི་ནང་ལོགས་ལ་འཛམ་བུ་གླིང་འདི་གི་ཐོག་ལ་ནུས་པ་ཆེ་ཤོས་དེ་སུས་བཏོན་ཡོད་རེད། དེ་ཨ་མི་རི་ཀས་བཏོན་ཡོད་རེད་བ། ཨ་མི་རི་ཀ་གི་སྐབས་དེ་དུས་དང་དེ་གི་རྗེས་ཀྱི་འགྲོ་སོང་བཏང་སྟངས་དེ་ཚོ་ཅིག་བལྟས་ཡ་ཡིན་ན། ཡང་ང་ཚོ་མགོ་འགས་རེད། མགོ་འགས་ཡ། ཨུ་རུ་སུ་འཐོར་ཞིག་འགྲོ་ཚར་བའི་རྗེས་སུ་ཨུ་རུ་སུ་གི་ད་ལྟེ་བར་དེང་སང་ར་ཤི་ཡ་ཟེར་ལབ་དེ་ཡ་དེ་ག་རང་ལ་ཨ་མི་རི་ཀ་གི་རོགས་སྐྱོར་བྱས་ཚར་དུས། གཅིག་ལ་དཔལ་འབྱོར་གྱི་རྨང་གཞི་གི་འཛུགས་སྐྲུན་བྱེད། གཉིས་ལ་ལམ་ལུགས་དེ་དམངས་གཙོའི་ལམ་ལུགས་ལ་བསྒྱུར་ཡག་གི་ཆེད་དུ། དེ་གི་ཆེད་དུ། པེ་ཤག་ཟེར་དུས་ག་ཡིན་འདི་ཡིན། ཨ་ནི་གཙོ་ཆེ་ཤོས་དེ་རྡུལ་ཕྲན་ལས་གཞི་དེ་མཚམས་བཞག་ཡ། ཡོད་པ་དེ་ཉུང་རུ་བཏང་ཡ། དེ་འདྲའི་ཆིངས་ཡིག་བཞག་ཡོད་རེད་བ། འོ་དེ་གི་ཆེད་དུ་ཌོ་ལར་བི་ལི་ཡོན་ཁ་ཤས་14ལབ་གི་འདུག་ཁ་ཤས་15ལབ་གི་འདུག་འོ་དེ་ག་ཚོད་ཅིག་བཏང་ཡོད་རེད་ཟེར་གི་ཡོད་རེད། ད་དེ་དུས་ཀྱི་ཌོ་ལར་བི་ལི་ཡོན་ཟེར་ཚད་དེ་ད་ཞེ་པོ་རེད་བ། ད་དེ་ནས་མར་བྱས་ཡོང་མཁན་གྱི་རྒྱལ་ཁབ་དེ་ཚོ་ཚང་མ་གི་རྨང་གཞི་འཛུགས་སྐྲུན་ནས་མཚོན་པའི་ཁོ་ཚོ་གི་ལམ་ལུགས་དེ་དམངས་གཙོའི་ལམ་ལ་འགྲོ་དགོས་ཡག་གི་ཆེད་དུ། ཨ་ནི་བསླབ་བྱ་དང་ལམ་སྟོན་དང་གོ་སྐོན་ག་རེ་ཟེར་དགོས་རེད། གོ་སྐོན་བློ་འགུག་འོ་དེ་ཡང་ཁོ་ཁ་གཅིག་པུ་གི་མ་ཡིན་པ་དེ་གི་ཐོག་ལ་ལས་འགུལ་སྤེལ་ཡག་གི་ཆེད་དུ་ད་པེ་ཤག་སྤྲད་ནས། ཡང་པེ་ཤག་ག་ཚོད་སྤྲད་ཡོད་མེད་དེ་ཅིག་ཤེས་ཡ་ཡིན་ན། ང་ཚོ་དངོས་གནས་ཡིད་ཆེས་ཡག་རོགས་རེད་མི་འདུག་ངས་ཡིག་ཆ་མང་པོ་ཞིབ་བསྡུར་བྱས་ཡོང་དུས་གྲངས་ཀ་ཏོག་ཙམ་ཏོག་ཙམ་འདུག་ད་ལྟའི་ཁ་ཤས་ཀྱིས་པེ་ཤག་ཁ་ཐོག་བཏང་བ་དང་མཇུག་ནས་བཏང་བ་དང་ཅིག་ཁྱད་པར་མང་པོ་བཤད་ཡ་འདུག་སྟེ། གང་ལྟར་སྤྲད་ཡ་དེ་མཐོ་བ་དང་མ་ཡིན་དམའ་བ་དང་མ་ཡིན་པ་ཅི་ལྟ་བུ་ཅིག་ང་ཚོ་ཚོད་རྒྱབ་པ་ཡིན་ན་ཡང་། ཨུ་རུ་སུ་དང་ཨུ་རུ་སུ་ཐོག་ཤེད་བཟུང་བའི་རྒྱལ་ཁབ་15ཁྱོན་ཡོངས་ནས་སྐད་ཆ་བཤད་པ་ཡིན་ན། ཌོ་ལར་བི་ལི་ཡོན་200 300སྐད་ཆ་རེད་འདུག་ད་དེ་ཡང་ལོ་གཅིག་སྤྲད་པའི་སྐད་ཆ་དེ་མ་རེད་ད། ད་ཁ་ཤས་ལ་ད་ལྟ་འདི་བར་དུ། འདུག་སེ་བྱས་ནས་ཨ་མི་རི་ཀ་གིས་རོགས་པ་བྱས་འདུག་ད་ཨུ་རུ་སུ་གི་འོག་ནས་རྒྱལ་ཁབ་15འདྲ་ཅིག་ང་ཚོ་ནམ་རྒྱུན་ལབ་བསྡད་ཀྱི་ཡོད། མི་ཤེས་མཁན་ཡོད་མ་རེད། ཡུ་ཁེ་རེན། བེ་ལེ་རུ་སི། ཁ་ཛག་སི་ཐན། ཁིར་གི་སི་ཐན། ཏཱ་ཇིག་སི་ཐན། ཨུ་ཛི་བེ་ཀི་སི་ཐན། ཨ་ཛར་བེ་ཇན། ཨར་མེ་ནི་ཡ། དེ་ནས་མོ་ལྡོ་བ་ཟེར་ད་ལྟ་ཡུ་ཁེ་རེན་འཁྲིས་དེར་སྐྱེས་འདུག་ཏུར་ཀི་མེ་ནི་སི་ཐན། སྦལ་ཏིག་སྐོར་གསུམ་ནས་ཕྱིར་ལབ་དགོས་ང་ཚོ་གི་ཨི་སི་ཊོ་ནི་ཡ་དང་ལི་ཐུ་ཝེ་ནི་ཡ་དང་ཀ་རེ་ནི་ཆེ་ཟེར་ཅིག་གི་པའི་མཚོ་འགྲམ་དུ་བཅས་རྒྱལ་ཁབ་ཆུང་ཆུང་དེ་འདྲ་ཡོད་པ། འོ་ད་དེ་ཚོ་ལ་སྤྱི་ཚོགས་ཡར་རྒྱས་ཀྱི་ཆེད་དུ་ཡིན་ཟེར་ཡ་དང་། ཤེས་ཡོན་གོང་འཕེལ་གྱི་ཆེད་དུ་ཡིན་ཟེར་ཡ་དང་། ཚན་རིག་གི་ཐོག་ནས་ཡིན་ཟེར་ཡ་དང་། སྨན་བཅོས་འཕྲོད་བསྟེན་གྱི་ཐོག་ནས་ཡིན་ཟེར། བདེ་འཇགས་ཀྱི་ཐོག་ནས་ཡིན་ཟེར་ཡ། འོ་དེ་ནས་ཀྱི་རྨང་གཞི་འཛུགས་སྐྲུན་གྱི་ཐོག་ལ་ཡིན་ཟེར་ཡ་དང་། ཨུ་རུ་སུ་དམར་པོའི་འོག་ལ་ཅིག་སེམས་ཁམས་དཀའ་ངལ་མྱོང་བསྡད་མཁན་དེ་ཚོ་ལ་སྨན་བཅོས་ཀྱི་ཆེད་དུ་ཡིན་ཟེར་ཡ་གི་ཨ་མི་རི་ཀ་གིས་རོགས་པ་མ་བྱས་པ་དང་། ཁོ་ཚོས་རོགས་པ་མ་བླངས་པ་དང་། འོ་དེ་འདྲ་ད་མེད་པ་རེད། གང་ལྟར་དེ་འདྲའི་ཀྱི་ཨ་མི་རི་ཀའི་ནང་གི་ཀྱི་སུ་གཅིག་གིས་བྱས་ཡོད་མ་རེད་ལ། ཁ་ཤས་དུ་ཧ་གོ་གོ་ཡོད་ཀྱི་མ་རེད་བསམ་འདུག་དེ་ནས་ར་ཤི་ཡ་འཐོར་གྱི་འགྲོ་ཚར་བའི་རྗེས་ཀྱི་ཞེ་དྲག་མ་རེད། ད་90 ག་དུས་ཚར་ཅིག་ཡིན་ན། ཁི་ལིན་ཊོན་སྲིད་འཛིན་ཡིན་པའི་ཁ་ཐོག་དེ་ལ་ཡིན་བསམ་སོང་། ཡུ་གོ་སི་ལ་ཝི་ཡ་གི་མི་རིགས་སྡེབ་གསོད་ཀྱི་ལས་འགུལ་སྤེལ་ནས་དྲག་གནོན་ཅིག་བྱས་ཡོང་བའི་སྐབས་སུ་ཡང་དེ་ལ་ཨ་མི་རི་ཀ་གིས་ཁ་གཏད་ལངས་ནས། གནམ་ཐོག་ནས་མེ་ཤུགས་འཕུར་མདའ་དང་གནམ་གྲུ་གི་རྐྱང་རྐྱང་བརྩམས་ནས་ཁོ་ཚོའི་དྲག་པོའི་དམག་དཔུང་དེ་གི་ཚང་མ་གཏོར་ནས། གང་ལྟར་ཡང་རྒྱལ་ཁབ་དྲུག་རང་བཙན་ཐོབ་པ་རེད་བ། སྲིད་འཛིན་མི་ལོ་སེ་བི་ཟེར་ཡས་དེ་བཙོན་ཁང་ནང་བཅུག་དེ་དུས་ངས་རྩོམ་ཅིག་བརྒྱབ་ནས་ད་ལྟ་དེབ་སེང་གེ་དཀར་མོའི་གད་རྒྱངས་ཟེར་ཡས་དེ་ནང་ངས་བཀོད་ཀྱི་ཡོད། ཨ་རི་གི་འབམ་ཅིག་ཡོང་འདི་ཀོ་སོ་བོ་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་ཁང་ཕོག་ནས། དེ་ཡང་མེ་སྒྱོགས་འདི་གཅིག་མ་རེད། སྟོད་དུས་ཀྱི་གསུམ་ཕོག་འདུག་བ། རྙོག་དྲ་དགའ་རབ་ལངས་རེད། དེ་ངས་རྩེད་མོ་རྩེས་ནས་དེ་བོད་དང་ཐེ་ཝན་དང་ཤིན་ཅང་སོང་སྐད་ལ་རེད། མེ་སྒྱོགས་འདི་སོང་དེ་གོ་བརྡ་བསྟན་གི་ཡོད་རེད་ཟེར། དེ་སྐྱེ་དམན་གི་ག་རེ་ཟེར་གི་རེད། གདོང་ན་རང་སེམས་གསོ་ལེར་ཟེར་ཆོག་ར་དེ་བཟོ་འདྲ་བ་ངས་བྲིས་མྱོང་བ་རེད། གང་ལྟར་དེ་དྲག་པོའི་སྲིད་གཞུང་དེ་གཏོར་ནས་རྒྱལ་ཁབ་དྲུག་ཐམ་པ་རང་བཙན་སྤྲད་པ་རེད། དེ་གི་ནང་ལོགས་ལ་ཡ་ཨ་མི་རི་ཀ་གིས་འགྲོ་སོང་ག་ཚད་ཚད་ཅིག་བཏང་ཡོད་རེད། རྒྱལ་ཁབ་དྲུག་པོ་དེ་གི་ ད་ཡང་རྨང་གཞི་གི་འཛུགས་སྐྲུན་ནས་ཀྱི་ཁོ་ཚོའི་ལམ་ལུགས་དམངས་གཙོ་ཅན་དུ་བསྒྱུར་ཡག་གི་ཐོག་ལ་དཔེ་ཆ་བཏང་ཡག་ནས་བྱས་པའི་ད་འཕྲོད་བསྟེན་དང་ཤེས་ཡོན་དང་གོང་ཞུ་ཡག་དེ་ཚོ་དེ་གཅིག་པ་རེད། ཁོ་ཚོ་འགྲོ་སྟངས་འདྲ་བ་དེ་གཅིག་པ་རེད། སྔོན་མ་གི་ཡོ་རོབ་དང་ཉི་ཧོང་བསྐྱར་གསོ་གི་ལས་གཞི་དང་གཅིག་པ་འདྲ་བོ་རེད། འོ་དེ་འདྲ་བྱས་ནས་ཡང་དེ་གི་ནང་ལོགས་ལ་གཙོ་བོ་དེ་ཨ་མི་རི་ཀ་རེད། མ་གཏོགས་ཡོད་མཁན་གྱི་དམག་མི་དེ་ད་ཨ་མི་རི་ཀའི་རྒྱབ་ལ་ནེ་ཊོ་ཚང་མ་ཆ་ཤས་ལེན་གི་ཡོད་རེད་བ། ཡུ་གོ་སི་ལ་ཝི་ཡ་ལ་ཞུགས་པའི་སྐབས་སུ་ཡིན་ན་རེད། པོ་སི་ཚོགས་ཁོངས་ཡིན་ན་རེད། ཨབ་གྷ་ནི་སི་ཐན་ཡིན་ན་རེད། ཚང་མ་ནེ་ཊོ་ཡོང་གི་ཡོད་རེད་དེ། ད་གཏོར་ཚར་བའི་རྗེས་སུ་བསྐྱར་གསོ་གི་ལས་གཞི་དེ་གི་ནང་ལོགས་ལ་ད་ཨ་མི་རི་ཀ་གི་ཆ་ཤས་ལེན་ན་མ་གཏོགས་ཡང་ནེ་ཊོ་ཚང་མ་དེའི་ནང་ལ་ཞུགས་དགོས་ངེས་པ་གི་ཡོད་མ་རེད་བ། ཨ་མི་རི་ཀས་བསྐྱར་གསོ་མ་བྱས་ན་ཡང་དེ་རེད་དེ། ཁོ་ད་དེ་མི་ཆོས་ཀྱི་བསམ་བློ་འདྲ་ཅིག་དང་མགོ་རྣ་ཅོག་འདྲ་ཅིག་ག་འདྲའི་གི་ཐོག་ནས་ཡིན་ན། མ་ཅིག་གཏོར་ཚར་བའི་གཞུག་ལ། ད་མི་གཅིག་གི་བྱས་ཉེས་དང་དྲག་པོ་གི་ཅིག་རྩ་མེད་བཏང་དགོས་ཟེར་གི་ཡོད་རེད་བ། ཡང་དེ་གི་ལྷག་མ་ལྷག་བསྡད་པ་དང་། ཕྱོགས་གཞན་པ་ག་ཚོད་ཡོད་མེད་དེ་ཡང་གོ་བདེའི་ལོགས་ལ་ཅིག་བཟོ་དགོས་ཡོད་དེ། དམག་འཁྲུག་གི་དེ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་བ། མཚམས་འདི་ལ་ངས་ཨ་མི་རི་ཀ་གི་དམག་འཁྲུག་དང་འབྲེལ་བའི་སྐོར་ལ་སྒྲུང་ཅིག་ཞུས་ན་བསམས་སོང་། ཁི་ལིན་ཊོན་སྐབས་སུ་ཕལ་ཆེར་ཡིན། ཝེ་ནམ་དམག་འཁྲུག་གི་སྐབས་ནས་གྱོད་གཞི་ལྷག་བསྡད་མཁན་ཅིག་སྐབས་དེ་དུས་ཐག་གཅོད་བྱས་སོང་། ལོ་20་30་ཅིག་འགྲོ་ཡིན་ས་རེད། ཐག་གཅོད་བྱས་ཡོང་དུས། དེ་ནས་སྨན་པ་ཟེར་དགོས་རེད་ག་གི་ད་དམག་མི་སྨན་པ་རེད་ཤག་ཁོར་ཉེས་པ་བཙུགས་ནས་བཀག་ཉར་འདྲ་བོ་བྱས། དམག་མི་བཙོན་ཁང་ནང་ལ་བཅུག་མང་པོ་བྱས་བསྡད་ཡོད་དེ། ཐག་གཅོད་བྱས་ཡོང་དུས་ད་ཁོ་ཉེས་མེད་དཀར་འདོན་བྱས་རེད་བ། ང་དེ་ཧང་སངས་སོང་། ཨ་རིའི་ཁྲིམས་ཁང་གི་བཤད་སྟངས་བྱས་རེད་བ། དེ་གི་བྱུང་རིམ་དེ་ག་རེ་ཡིན་ཟེར་ན། ཁོ་ཚོ་ཝེ་ནམ་ལ་དམག་རྒྱག་པར་འགྲོ་རེད་བ། དེ་ཡང་ཝེ་ནམ་དམངས་གཙོ་དང་རང་དབང་ཆེད་དུ་དམག་རྒྱག་པ་ཡིན་ཟེར་གི་ཡོད་རེད། བྱང་ཕྱོགས་དུ་དམག་ཤོར་བྱས། དེ་ལ་རྒྱ་ནག་དང་ཨུ་རུ་སུ་རོགས་པ་བྱས་ནས། དེ་བྱེད་དུས་ད་ཨ་མི་རི་ཀ་གིས་དམངས་གཙོ་གི་ཕྱོགས་དེ་ཚོ་ལ་རོགས་པ་བྱེད་པར་དམག་རྒྱག་པར་འགྲོ་དུས། ད་ལྟའི་རོགས་པ་དེ་འགྲོ་སོང་དང་མི་ཞེ་པོ་ཅིག་བཏང་ཡོད་རེད་དེ། ནུས་པ་ཆེན་པོ་རང་གིས་ད་དེ་ལ་ཐོན་ཡོད་མ་རེད་ལབ་གི་ཡོད། ཡིན་ན་ཡང་ད་ཁོ་འགྲོ་སོང་ཞེ་པོ་ཅིག་བཏང་ཡོད་རེད། མི་ཞེ་པོ་ཅིག་ཤི་ཡོད་རེད་བ། དམག་འཁྲུག་ཅིག་གི་སྐབས་སུ་དམག་མི་གི་སྨན་པ་དེ་འདྲ་ཅིག་ཨ་རི་གི་དམག་མི་གི་སྨན་པ་དེ་འདྲ་ཅིག་མི་ནད་པ་དེ་འདྲ་ཁུར་ཡོང་གི་ཡོད་ཟེར། ཧེ་ལི་ཀོབ་ཊར་ནང་། ད་གྲོང་ཚོ་ཅིག་ནས་མར་བབས་ནས། ད་དེ་བ་ཅིག་ཁང་པ་ནས་དེ་ནས་ཡོད་ཟེར། རྩྭ་ཁང་ལ་དེ་འདྲའི་གི་ནང་ལོགས་ལ་ད་དམག་མི་ཞེ་པོ་མི་ཚབས་ཆེ་དེ་གི་བཅོས་དགོས་རེད་བ། བཅོས་ནས་ཉལ་ཁྲི་འདྲ་ཅིག་ཁ་ཤས་ཅིག་བྱེད་ཡག་གི་རྩིས་ཀྱི་དེ་ར་མར་བབས་འོང་དུས། ད་དེ་ལ་ཡུལ་མི་དེ་འདྲ་ཡོད་རེད་བ། དེ་ཡིན་དུས་ཅིག་འཇབ་དམག་འདྲ་བོ་དེ་འདྲའི་ཁ་ཤས་ཡོད་ས་རེད་དེ། ད་གཙོ་བོ་ཉི་ཧོང་ནང་མི་དེ་འདྲ་མང་པོ་ཡོད་ས་རེད་བ། བྱས་ཙང་དེ་གཙང་མ་བཟོ་ཡག་གི་དོན་དག་ལ། ད་དམག་མི་དེ་ཚོ་གིས། ཨ་རི་གི་དམག་མི་དེ་ཚོ་གིས། འོ་ན་གང་བྱུང་མང་བྱུང་མེ་མདའ་བརྒྱབ་ནས། ཅིག་ཕོ་ཟེར་ཡ་མེད། མོ་ཟེར་ཡ་མེད། སྤུ་གུ་ཟེར་ཡ་མེད། བསད་ཡིན་འདུག་བ། མང་པོ། ཝེ་ནམ་གི་མི་དེ་འདྲ། ད་སྨན་པ་དེ་ཧང་སངས། དེ་འདྲའི་བསད་ཡ་ཡོད་མ། ཁོ་ཚོ་ཉེས་མེད་མི་སེར་རེད། མཚོན་ཆ་ནི་མི་འདུག་ཟེར། ཨ་ནི་ཁ་ཤས་སྐྱེ་དམན་དང་སྤུ་གུ་དེ་འདྲ་རེད་ཤག་ཟེར་ཏེ། ཁོ་ཚོ་ད་རྒྱག་ལ་བཏང་ནས་བྱས་ནས་གྱེན་ལོག་པ་རེད་ཟེར་གི་རོ། ད་དམག་ཤོར་གི་རེད་ཟེར་ནས་གང་ལྟར་མ་ཉེས་ཡ་ནས་བསད་འདུག་བ། སྨན་པ་དེ་འོས་ཐོག་ནས་ཁོ་ཁ་ལ་མ་ཉན་ཡོང་དུས་ནི་ཁོ་མེ་མདའ་ཚུར་ལེན་ཡིན་ནས་ཨ་རི་གི་དམག་མི་ལ་བརྒྱབ་འདུག་བ། མི་སེར་བསད་མཁན་གྱི་ད་ཨ་རི་གི་དམག་མི་ཡོད་རེད་བ། དེ་ཚོར་ཁོས་མེ་མདའ་བརྒྱབ་འདུག་བ། བྱས་ཙང་ད་དེ་གི་ཉེས་པ་གིས་ཁོ་དེ་ནས་ཟིན་ནས་དམག་མི་གི་བཙོན་ཁང་ནང་བཅུག་དེ་ནས་དེ་ཁ་མཆུ་འདྲ་ཅིག་ཐོག་ནས་ལོ་སྟོང་ནག་ཅིག་ལྷག་ཞོར་ལ་ཨ་རི་གི་ཁྲིམས་ཐག་བཅད་ཡོང་དུས་ཨ་རི་ག་ལབ་རེད་ཟེར་ན། ང་ཚོ་ཝེ་ནམ་ཡིན་ནའང་འདྲ། ག་རེ་ཡིན་ན་ལུང་པ་ག་འདྲ་ཅིག་ལ་དམག་རྒྱག་པ་ཡིན་ན་ཡང་། དེ་ལུང་པ་དེ་གི་ནང་ལོགས་ཀྱི་ཞི་བའི་མི་སེར་སྲུང་སྐྱོབ་བྱེད་ཡ་དེ་ཨང་ཀི་དང་པོ་དེ་ཡིན། ཞི་བའི་མི་སེར་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ལུང་པ་དེ་ནང་ལ་དམག་རྒྱག་ཡ་དེ་ དེ་ག་ཚོད་བཙན་འཛུལ་དང་ཇག་བཅོམ་དང་འཕྲོག་བཅོམ་དེ་མ་གཏོགས་དེ་དྲང་བདེན་དང་ཅིག་ཁ་ནས་བཤད་པ་ནང་བཞིན་གྱི་བཅིངས་འགྲོལ་ཟེར་ཆོག་རེད་བ། དེ་ཆགས་ཀྱི་ཡོད་མ་རེད་ཟེར། བྱས་ཙང་ཨ་མི་རི་ཀ་གིས་ཝེ་ནམ་ལ་དམག་རྒྱག་ཡ་དེ་ཝེ་ནམ་གྱི་ཞི་བའི་མི་སེར་སྲུང་སྐྱོབ་བྱེད་ཡ་དེ་དམིགས་ཡུལ་དང་པོ་རྩ་དོན་ལ་དེ་རེད་ཟེར། བྱས་ཙང་ཁོས་མི་སེར་བསད་ཀྱི་ཡོད་རེད་དམག་མི་དེ་ཚོ་གིས། བྱས་ཙང་དེ་ལས་བསླབ་བྱ་རྒྱབ་དུ་མ་ཉན་པ་ཡིན་ན་ཨ་ནི་ཁོ་རང་གི་འོས་ཐོབ་ནས་ད་མཐའ་མའི་གི་ཁ་གཏད་བཅག་ཡག་གི་ཐབས་ལམ་འདྲ་དེ་མ་གཏོགས་མ་རག་པ་ཡིན་ཙང་གང་ལྟར་སྨན་པ་དེ་བྱས་པ་དེ་འགྲིག་པ་རེད་ཟེར། དེ་ལ་བརྟེན་ནས་མི་སེར་མང་པོ་སྲོག་སྐྱབས་ཐུབ་ཡོད་རེད་ཟེར། དེ་མིན་ན་མུ་མཐུད་ནས་བསད་དགོས་ཡོད་ཟེར་ར་ཕ་ཡུལ་དེ་ཚོ། འདུག་སེ་བྱས་ནས་གང་ལྟར་ཁོ་ཉེས་མེད་ཅིག་བྱུང་འདུག་བ། ལོ་མང་པོ་བཙོན་ཁང་ནང་བསྐྱུར་གུན་གསབ་འདྲ་བོ་སྤྲད། འདུག་སེ་ཅིག་བྱུང་བ་རེད། དེ་དང་ད་ལྟ་ཨ་མི་རི་ཀ་གིས་ཕྱི་ལོགས་ལ་དམག་རྒྱག་ཡས་དེ་ཚོ་བར་ལ་འབྲེལ་བ་དང་ཨ་མི་རི་ཀ་གིས་དམག་རྒྱག་པའི་དམིགས་ཡུལ་དང་དགོས་པ་འདྲ་བོ་དེ་ཤོག་ཤོག་ཧ་གོ་ཐུབ་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་མ་ཡིན་པ་རྒྱལ་ཁབ་ཆ་ངེས་བྱུང་ནས་རང་བཙན་ཐོབ་པ། ད་ཉེ་བའི་ཆར་ཟེར་གི་མ་རེད། གཅིག་བྱས་ན་ང་ཚོ་ས་ཤོར་ནས་ཟེར་ན་རེད། ད་59ཚུན་ཆོད་ལ་བཤད་ཡོང་དུས་ཨུ་རུ་སུ་དང་ཡུ་གོ་སི་ལ་ཝི་ཡ་གི་རྒྱལ་ཁབ་20རྩ་ཡ་བཟུང་དེ་ཕར་སྤུས་པ་ཡིན། ད་དུང་མང་པོ་ཡོད་རེད། ཨ་ཧྥི་རི་ཀ་གི་ནང་ལོགས་ལ་ན་མི་བི་ཡ། ཨེ་རི་ཐི་རི་ཡ། ལྷོ་སུ་ཌན་ཟེར་ཡ་འདྲ་བོ། 90 དང་2011་12དེ་བར་དུ་ལ་རྒྱལ་ཁབ་ཁ་ཤས་རང་བཙན་ཐོབ་ཡོད་རེད། དེ་ཚོ་ཚང་མ་རང་བཙན་རྩོད་ལེན་གྱི་ལས་འགུལ་དང་དེ་ཚོ་ལ་ཨ་མི་རི་ཀས་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱས་པ། ལྷག་པར་རང་བཙན་ཐོབ་ཚར་བའི་རྗེས་སུ་རྨང་གཞི་གི་འཛུགས་སྐྲུན་ནས་བྱས་པ། ལམ་ལུགས་བསྒྱུར་བཅོས་ནས་བྱས་པ། ད་དེ་ཚོ་གི་ཐོག་ལ་འགྲོ་སོང་བཏང་བ་དེ་རོགས་པ་བྱས་པ་དེ་ཨ་མི་རི་ཀ་ལས་ལྷག་ཙམ་ཅིག་ཕལ་ཆེར་བྱེད་མཁན་སུ་གཅིག་མེད་བསྡད་པ། ཨེ་ཤེ་ཡ་ནས་ཆ་མཚོན་པ་ཡིན་ན། ཤར་ཏི་མུར་2012དུ་བ་ལས་ཨིན་དོ་ནེ་ཤི་ཡ་ནས་རང་བཙན་ཐོབ་པ་རེད་བ། དེ་ནས་པ་ལ་ཝི་ཟེར་ཡ་འདྲ་བོ། འདི་གླིང་ཕྲན་དེ་ལ་80་90གི་ནང་ལོགས་ལ་རང་བཙན་ཐོབ་བསྡད་མཁན་རྒྱལ་ཁབ་ཁ་ཤས་ཅིག་ཡོད་རེད། དེ་ཚོ་ལ་ཨ་མི་རི་ཀ་གིས་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་བྱེད་ཡ། རང་བཙན་ཐོབ་ཚར་བའི་རྗེས་ནས་མཐའ་ད་ལྟའི་བར་དུ་ཡང་དཔལ་འབྱོར་གྱི་རོགས་པ་བྱེད་བསྡད་པ། འོ་དེ་ཚོ་དེ་ཨ་མི་རི་ཀ་ལས་ལྷག་པ་དེ་འདི་བྱེད་ཤག་ཟེར་ཅིག་བསྟན་ཤོག་ཟེར་ན་ངས་ཁག་པོ་རེད་བསམ་འདུག་དེ་ལྟར་བསྟན་ཡིན་དུས་ཨ་མི་རི་ཀ་ཟེར་དེ་གིས་འཛམ་བུ་གླིང་འདི་ལ་ཕན་ཐོགས་ས་གི་ཆ་ནས་བཤད་པ་ཡིན་ན་ད་ཧང་སང་ཡ་རེད། ཧང་སང་ཡ། ད་གང་ལྟར་ཁོ་ལས་ལྷག་པ་དེ་འདྲས་གཞན་ལ་ཕན་ཐོགས་བསྡད་ཡ་ད་རྟགས་བཞག་མཁན། ཕན་མ་ཐོགས་ན་ཡང་རྟགས་བསམ་པའི་ཀུན་སློང་ཡོད་མཁན། རྒྱལ་ཁབ་ཅིག་མི་རིགས་ཅིག་ཁྱེར་ཤོག་ཟེར་ན་ངས་བལྟས་ཡིན་ན་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ཧོ་ད་དེ་ཚོ་དེ་ག་འདྲའི་འདྲ་བ་ཅིག་རེད་ཤག་དེ་ནས་ཨ་མི་རི་ཀ་ཟེར་དེ་ག་འདྲའི་འདྲ་བ་ཅིག་ཡིན་ས་རེད། ང་ཚོ་བོད་པ་གཅིག་པོ་ལ་ཆ་མཚོན་པ་ཡིན་ན། ད་འབྲེལ་བ་བྱུང་བ་ནས་བཟུང་སྟེ་ད་མཐའ་ད་འདི་བར་དུ་རེད། ད་མཐའ་ད་འདི་བར་དུ་ཨ་མི་རི་ཀ་གིས་རོགས་པ་བྱས་ཡོད་རེད་བ། ད་ལྟ་ཡང་ལོ་རེ་རེ་ལ་ཌོ་ལར་ས་ཡ་30་40སྤྲད་ཀྱི་ཡོད་ཟེར་གྱི་ཡོད་རེད། ཨ་དེ་རེད། ད་ཨ་མི་རི་ཀ་ལས་ལྷག་ཙམ་ཅིག་ང་ཚོ་བོད་པ་ལ་སྤྲད་མཁན་གྱི་འཛམ་བུ་གླིང་འདི་ལ་འདུག་གས། རྒྱ་གར་གྱིས་ད་ཞེ་པོ་སྤྲད་ཀྱི་ཡོད་རེད་དེ། དཔེ་ཆ་ཚོས་གྲངས་ཀ་བསྡུར་བ་ཡིན་ན་ཌོ་ལར་ས་ཡ་20་30གི་རིན་ཐང་ཡོད་རྒྱུ་མ་རེད་བསམ་གྱི་འདུག་ད་སྤྲད་ད་ཞེ་པོ་སྤྲད་ཀྱི་ཡོད་རེད་བ། ད་ས་ཆ་དང་བཅས་པ་གི་ཡ་ས་གླ་ཁང་གླ་ནས་རྩིས་འདྲ་རྒྱབ་དགོས་ན་འདུག་ཞེ་པོ་གནས་དགོས་ཀྱི་རེད་དེ། ད་དཔེ་ཆ་གཅིག་པོ་གི་ཐོག་ནས་གླ་ཕོགས་གཅིག་པོ་གི་ཐོག་ནས་བརྩི་ཡ་ཡིན་ན་ཕལ་ཆེར་ཨ་མི་རི་ཀའི་དཔེ་ཆ་གི་གྲངས་ཀ་དང་མཉམ་དགོས་ཡོད་ཀྱི་མ་རེད་བསམ། ད་དེ་ངས་ཡག་པོ་མི་ཤེས་ད། ད་གལ་སྲིད་དེ་མཐོ་བ་ཡོད་ན་དེ་རེད་མ་གཏོགས་དེ་ཕར་ཕུད་པ་ཡིན་ན། ནི་ཨ་མི་རི་ཀ་ལས་ལྷག་ཅིག་སྤྲད་མཁན་མེད་པ། ད་དེ་ཡང་ཁོ་རང་གི་ཅིག་རེ་བ་ཅིག་དང་དེ་འདྲའི་གི་ཐོག་ནས་ཕར་རྡོ་བརྒྱབ་ན་ཚུར་ས་གང་བསམ་ནས་དེ་འདྲའི་བྱས་ནས་ཚོང་བརྒྱབ་ནས་སྤྲད་ཡག་གི་མ་རེད་བ། འཇིག་རྟེན་མི་ཆོས་ཀྱི་ཐོག་ནས་ཁོ་རང་ཚོ་གི་དམངས་གཙོ་དང་རང་དབང་སྲུང་སྐྱོབ་བྱེད་ཡག་གི་རྩ་བའི་གི་རྩ་དོན་གཅིག་གི་ཐོག་ནས། དམིགས་ཡུལ་གཅིག་གི་ཐོག་ནས་འོས་འཚམ་ཅིག་སྤྲད་གི་ཡོད་རེད་བ། སྔོན་མ་ལི་ཐང་ཨ་ཐར་གྱིས་གཏམ་བཤད་ཅིག་གི་ནང་ལོགས་ལ་འདུག་བ། ཨ་མི་རི་ཀ་ང་ཚོའི་ཕ་ནི་མ་རེད། ག་རེ་བྱེད་ཤོག་ཟེར་ན་ག་རེ་བྱེད་ཡོང་དགོས་རེད་ཟེར་བྱས། བྱས་ཙང་ང་ཚོ་ལ་དེ་འོས་བབ་ཡོད་བསྡད་པ་ཡིན་གཅིག་མིན་གཅིག་བྱེད་ཤོག་ཟེར་མ་བྱས་ན་འགྲིག་གི་མེད་ཟེར་ཡ་དང་ཡུལ་ཤེས་ཡ་དེ་འདྲའི་གི་གནས་སྟངས་ཀྱི་བསྡད་ཡོད་མ་རེད་བ། ཡིན་ན་ཡང་རོགས་བྱེད་བསྡད་ཀྱི་ཡོད་རེད། པ་ཀི་སི་ཐན་ལ་ཡིན་ན་ལོ་རེ་རེ་ལ་ཨ་སྒོར་ས་ཡ་200 300་རོགས་བྱེད་བསྡད་ཀྱི་འདུག་རྒྱ་གར་ལ་བར་རོ་ཅིག་ལ་བལྟས་ཚེ་ལྟ་སྟངས་ཡག་པོ་ཡོང་གི་ཡོད་ཡོང་མི་འདུག་ཨ། ནེ་རུ་གི་སྐབས་ལ་ཧིན་དུ་ཅ་ན་པའི་པའི་ཟེར། སྤུན་ཀྱག་ཡིན་ཟེར་ནས་ད་ཞི་བ་འཕག་འཚག་གློད། རྒྱ་ནག་གི་ཀོ་རི་ཡ་ལ་དམག་གཏོང་ན་ཨ་མི་རི་ཀའི་སྟེང་ལ་མེ་སྒྱོགས་བརྒྱབ། རྒྱ་གར་གིས་རྒྱ་ནག་དང་ཨ་ནི་སྤུན་ཀྱག་ཡིན་ཟེར་ནས་དགའ་བསུ་ཞུས། དེ་ནས་གཙོ་བོ་ཨ་མི་རི་ཀ་གི་པེ་ཤག་གི་རོགས་པ་བྱས་དེ་ལས་རྩ་དོན་མང་པོ་ཡོད་རེད་བ། ཡིན་ན་ཡང་རྒྱ་གར་གྱི་དཔལ་འབྱོར་གྱི་ལམ་ལུགས་དེ་སྤྱི་ཚོགས་རིང་ལུགས་ཁ་ལ་འགྲོ་གི་ཡོད་རེད། གཉིས་པ་དེ་ཁོ་རང་ཕྱི་ཕྱོགས་ལ་དམ་དྲག་བྱས། ཕྱི་ཕྱོགས་ནང་ལོགས་ནས་ད་ནུབ་ཕྱོགས་པ་ཟེར་དེ་ཁོ་དབྱིན་ཇི་སྐོར་མང་པོ་བསྡད་ཡིན་ཙང་། ཨ་རི་དབྱིན་ཇི་དེ་གི་གཅིག་པ་འདྲ་བ་བརྩིས་ནས་དེ་ལ་རང་བཞིན་གྱི་ཅིག་དོགས་པ་འདྲ་བ་ཅིག་དང་། དེ་ཚོ་ལ་འབྲེལ་བ་བཟོ་མ་དགོས་ཡ། ཁེ་ཡོད་ན་འདྲ་གྱོང་ཡོད་ན་འདྲ་ད་གྷན་དྷི་གི་ལྟ་གྲུབ་ཀྱི་ཤུགས་རྐྱེན་ཡིན་རྒྱུ་རེད་ལ། དེ་འདྲའི་གི་ཐོག་ནས་ཁོ་ཞི་བ་དེ་འདྲ་གི་བྱུང་ཡོད་མ་རེད་མ་གཏོགས། སྤྱིར་བཏང་གི་འཛམ་བུ་གླིང་འདི་ལ་ད་རྒྱལ་ཁབ་སྡུག་པ་སྔོན་ཡ། རྩ་བའི་གི་ཁོ་རང་གི་སྒྲོམ་གཞི་དང་ལམ་ལུགས་དང་དེ་འདྲ་ཡག་པོ་ཡོད་བ། ཨ་ནི་བཙན་པོ་གཅིག་གི་ཐུབ་ཚོད་དང་གཉོམ་ཆུང་དང་དེ་འདྲ་བྱེད་ཀྱི་ཡོད་ཡིན་ན་ད་ཁོ་ཨ་མི་རི་ཀ་ཟེར་དེ་གི་རོགས་པ་བྱེད་ལ་ཐེ་ཚོམ་འདྲ་བོ་གང་ཡང་མི་འདུག་བ། ཨི་རག་གི་ཁུ་ཝེ་ཏི་ལ་དམག་རྒྱག་སྐབས་སུ་ང་བོད་ལ་ཡོད་རེད། ད་ཞུ་ལྟ་ཡོད་རེད་ཟེར། ཡིན་ན་སྐབས་དེ་དུས་ང་ཚོ་ལྟ་ས་རག་གི་མེད་པ། ཊི་ཝི་ནི་མེད། ཨ་ནི་མཚན་གྲོང་ཁྱེར་ནང་དུ་བ་འགྲོ་ནས་མི་ཚང་ཁ་ཤས་སྒེའུ་ཁུང་ནང་ནས་ཡར་བལྟས་ཚེ་ལྟ་ས་རག་ད། མེ་སྒྱོགས་འདྲ་བ་མེ་ཤུགས་འཕུར་མདའ་འདྲ་བ་ཁ་ཤས་བརྒྱབ་ས་མཐོང་འདུག་དེ་དེ་སྔོན་མཐོང་མ་མྱོང་ར་བ་ཧང་འདྲ་སངས་ག་ནས་འདྲ་ཅིག་ཡོད་ན་བསམ། ཡང་བོད་པ་གི་དེ་ལ་འགྲེལ་ལོག་རྒྱག་ནས་སྣང་གོ་ཆེད་དུ་རེད། རྒྱུ་རྒྱུ་མ་མ་ཀོ་བོ་ཨ་མི་རི་ཀའི་ཁེ་ཕན་མེད་ན་དམག་རྒྱག་གི་མ་རེད་ཟེར་བའི་བཟོ་འདྲ་མང་པོ་ལབ་སོང་། ད་ཞོར་ལ་ངས་ཅིག་བཏང་ན་ཨ་མི་རི་ཀའི་གི་པོ་སི་མཚོ་ཁུག་དང་དམག་འཁྲུག་དེ་ཚོ་ལ་འགྲོ་སོང་ཞེ་པོ་ཅིག་འགྲོ་ནས་ཨ་རི་གི་དཔལ་འབྱོར་དགའ་རོགས་ཉམས་འདུག་སྤྱིར་བཏང་གི་ཨ་མི་རི་ཀའི་དམག་མི་དཀྱུས་མ་གཅིག་གི་གཟུགས་པོ་ལ་ལོ་ལ་ཌོ་ལར་ས་ཡ་1་གི་རིན་ཐང་གི་དེ་ཡོད་རེད་ཟེར་གོ་རེད། ད་མགོ་ལ་གོན་ཡ་ནས་བྱས། མཚོན་ཆ་ནས་བྱས། མཚོན་ཆ་བཀག་ས་ནས་བྱས། ད་དགོས་ན་ཚོ་ཐ་ན་ཐག་པ་དང་གྲི་དང་མེ་ཆ་དང་ཁབ་དང་འབོག་དང་ཚང་མ་ཡོད་རེད་བ། ཨ་ནི་ཉིན་མོ་ཡང་ག་རེ་ཟེར་དགོས་ན་མཚན་མོ་ཡང་ཉིན་མོ་ནང་བཞིན་འུག་པ་ནང་བཞིན་མཐོང་ཐུབ་ཡག་གི། ད་འཕྲུལ་ཆས་འདྲ་མི་འདྲ་དེ་ཚོ་ཚང་མ་ཡང་བཏང་དུས་ཌོ་ལར་ས་ཡ་རེ་རེ་དགོས་རེད་ཟེར་གི་ཡོད་རེད། ད་དེ་ཚོ་ལ་ཟ་ཡང་འཐུང་ཡང་འཕྲོད་བསྟེན་དང་དེ་ཚོའི་ཆེད་དུ་ལས་ཀ་བྱེད་མཁན་དང་གཅིག་བྱེད་འོང་དུས། ད་ཉི་མ་རེ་རེ་ལ་ཌོ་ལར་ས་ཡ་ག་ཚད་ཟེར་དེ། ང་ཚོ་པའི་མགོ་འགས་ཡ་ཅིག་ཨབ་གྷ་ནི་སི་ཐན་ལ་ཨ་རི་གི་དམག་རྒྱག་རོགས་དེ་གི་ཉི་མ་རེ་རེ་གི་འགྲོ་སོང་ཅིག་ཡོད་རོགས། ཨབ་གྷ་ནི་སི་ཐན་ལ་དམག་རྒྱག་ཡ་དེ་ཚོ་གཅིག་ནི་ད་ཤ་ལན་གྱི་ཚོད་འདྲ་བོ་ཅིག་རེད་དེ། གཉིས་ནི་ཡང་ཁོ་མི་མང་པོ་ཅིག་ལ་ཕོ་བ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་བ། ཏཱ་ལི་བན་གི་སྤུ་གུ་ལ་སློབ་སྦྱོང་མ་སྤྲད་ཡ་བྱས། དེང་དུས་ཀྱི་ཤེས་ཡོན་ཅི་ཡོད་མ་སྤྲད་པ་བྱས་བུད་མེད་དེ་ཚོ་ལ་ཐུབ་ཚོད་བཏང་། འཛམ་གླིང་མ་བདེ་བ་བཟོ་ཡག་གི་ད་དྲག་པོ་གི་ཅིག་ཀླད་པ་འཁྲུ་ཡག་གི་སློབ་གྲྭ་རྐྱང་རྐྱང་བཙུགས། ང་དེ་འདྲ་བྱས་བསྡད་དུས་དེ་རེད། ད་ཁུ་ཝེ་ཏི་ནང་ཨི་རག་བཙན་འཛུལ་བྱས་ཡོང་དུས་དེ་མཐར་སྐྲོད་བཏང་། སྔོན་མ་ཁུ་ཝེ་བཅིངས་འགྲོལ་བཏང་རེད་བ། རོགས་པ་བྱེད་ཟེར་ན་ད་དེ་འདྲའི་ལབ་ཡོད་རེད་བ། མ་གཏོགས་ཁུ་ཝེ་ནས་ཨི་རག་ཕར་བུད་ཚར་དུས་ནི་ཁུ་ཝེ་ཏི་བཙན་བཟུང་བྱས་མེད་པ། ཁ་བྲལ་དུ་མེད་པའི་ཆ་ཤས་རེད་ཟེར་ནས་ཉར་བསྡད་ཡོད་མ་རེད་བ། ད་གལ་སྲིད་ཉར་བསྡད་ཡོད་ན་ཡང་ཁོ་དེ་ནས་སྣང་འདྲ་བོ་དེ་འདྲ་སོ་སོ་ལ་ཚོད་ལྟ་ཡོད་རྒྱུ་རེད། གང་ལྟར་ཨ་མི་རི་ཀ་གིས་རོགས་པ་མ་བྱེད་ས་དང་ཅིག་ལག་པ་མ་སྙོབ་ས་དང་དེ་འདྲ་ཕལ་ཆེར་ཞེ་དྲག་མེད་བསྡད་པ། ཨུ་རུ་སུ་མཐོ་རྒྱས་འགྲོ་བའི་སྐབས་ཁོ་ཨུ་རུ་སུ་ལ་རོགས་པ་བྱེད་སྟངས་ཅིག་ཡོད་རེད་བ། ད་དངོས་གནས་དམངས་གཙོ་འདྲ་ཅིག་ཆགས་ཡག་པོ་དེ་ཆགས་ས་རེད་བསམ། རྡུལ་ཕྲན་གྱི་ལས་གཞི་དེ་གི་མེད་པ་བཟོ་ཡ་དང་རྡུལ་ཕྲན་མཚོན་ཆ་ལོ་རེ་རེ་ག་ཚད་ནས་ཅིག་ཉུང་རུ་བཏང་ཡ། དཔེ་ཤག་ཅིག་སྤྲད་དེ་ཚོ་ཚང་མ་དེ་མགོ་སྐོར་འདྲ་ཐེབས་འདུག་བ། ཨུ་རུ་སུ་སྟོབས་ཆེན་པོ་ཆགས་ཡ་དེ་འདུག་སེ་ཆགས་འདུག་བ། དེ་སྔོན་ལ་སུ་ལེན་ཟེར་དུས་ས་རྒྱ་ཆེན་པོ་རེད། དམར་ཤོག་རེད་ཟེར་གི་ཡོད་རེད། ད་དམག་དཔུང་དེ་དེ་གི་ཏོག་ཙམ་ཡོད་པའི་ཁུལ་འདྲ་བ་ཅིག་སྐད་གྲགས་འདྲ་བ་ཅིག་རེད། དེང་སང་བྱས་ཡོང་དུས་དངོས་གནས་རྫུན་མ་རེད་ཤག་ལབ་འདུག་བ། སྔོན་མ་གི་མི་ཚེ་སྐྱེ་བ་ནང་བཞིན་ད་མེད་པ་དེ་དེང་སང་གཞི་ནས་ཧ་གོ་རེད་ལབ་གི་ཡོད་རེད། དེ་མ་གཏོགས་དཔལ་འབྱོར་དང་ཟ་སྦྱོང་ཆ་ནས་བྱང་ཀོ་རི་ཡ་འདྲ་བོ་གེ་གེ་ཡོད་ས་མ་རེད་བ། དངོས་གནས་དེ་དམག་ཅིག་རྒྱབ་པ་ཡིན་ན་ཁོ་ཚོ་གེ་མེད་བསྡད་པ་དེ་ད་དེང་སང་གསལ་པོ་ཆགས་ཡོད་རེད་ལབ་འདུག་བ། དེ་དུས་ཡོད་སྣང་ཤར་འདུག་བ། ད་དམག་ཐོག་ལ་འདུག་རྡུལ་ཕྲན་མཚོན་ཆ་ནི་ཡོད། ད་ཅིག་ཞེ་པོ་ཅིག་འཕྲུལ་ཆས་ཐོག་ལ་ཡོད་སྣང་ཤར། གེ་གེ་ཡོད་ས་མ་རེད། ད་ཅིག་འཐོར་ཡོང་དུས་དེ་ནས་ར་ཤི་ཡ་ཨ་མ་དེ་ལ་ཨ་མི་རི་ཀས་རོགས་པ་ཅིག་བྱེད་ཀྱི་དུས། ད་དེང་སང་ཁོ་དཔེ་སྟོབས་འབྱོར་མངའ་ཐང་ཆེན་པོ་འདུག་སེ་ཆགས་ཡོད་རེད་བ། དེ་འདྲའི་འདྲ་བ་བྱས་ཞུ་ཡ་ཡིན། ད་ཨ་མི་རི་ཀས་ད་ནུས་པ་མ་ཐོན་ས་དང་མ་བྱུང་ས་དེ་འདྲ་ཡང་ཁོ་མང་པོ་བཤད་ཡ་ཡོད་བསྡད་པ་རེད་དེ། ད་དེ་ཚོ་ངས་ཞུ་མ་དགོས་པ། མང་པོ་ཅིག་གིས་མཁྱེན་དགོས་རྒྱུ་རེད་བསམ་གྱི་འདུག་དེ་འདྲའི་འདྲ་བ་ཅིག་ཡིན། ད་དེ་ངས་ད་ང་ཨ་མི་རི་ཀ་གི་རྒྱལ་ཁབ་ནང་བསྡད་ཡོད་པའི་རྒྱུ་མཚན་གྱི་ཅི་མ་རེད། ང་ཚོ་བོད་པ་གི་གནས་སྟངས་དེ་འདྲ་ཁ་ཤས་ཤེས་ན་ཡག་པོ་ཡོད་ས་རེད་བསམ། ད་ཤེས་མཁན་གྱིས་ཤེས་དགོས་རྒྱུ་རེད་དེ། མང་ཆེ་བ་ཅིག་གིས་ཁག་པོ་རེད་འདུག་ཨ། དེ་ཁ་ལ་ཨ་མི་རི་ཀ་མི་དགའ་མཁན་དེ་ཚོ་གིས་ད་སྒྲུང་རྫུན་མ་བཟོས་ནས་ཁྱབ་བསྒྲགས་ཅིག་བཟོ་གི་འདུག་མའོ་ཀྲུའུ་ཞི་གིས་ཨ་མི་རི་ཀ་ནང་ཤོག་གུ་བཏགས་གནང་གི་རེད་ཟེར། མེ་སྟག་ཅིག་གང་ཟག་ཡིན་ན་ཡང་ཚར་རེད་ཟེར། གེ་གེ་ཡོད་མ་རེད་ཟེར། ཕར་བལྟས་ན་རྫིང་དུ་ཁའོ་འདྲ་ཅིག་མ་གཏོགས། ད་དེ་ནས་ནི་འགོ་བཙུགས་ནས་ད་ཨ་མི་རི་ཀ་ལ་མེ་མེ་མོ་མོ། མི་སུ་གི་ཁམས་དང་མོས་པ་དང་རིག་གཞུང་ལ་ལྟོས་པའི་དེ་ནི་སྒྲུང་ག་འདྲ་བཟོ་དགོས་སར་ལྟ་ནས་བཟོས་ནས་དེ་ཨ་མི་རི་ཀ་ལ་མེ་རེ་མོ་རེ། ད་དེ་གཅིག་བཤད་གཉིས་བཤད་ཡང་ནས་བསྐྱར་དུ་བཤད། དེ་ནས་མང་པོ་བཤད་ཡོང་དུས་ཁ་ཤས་ཀྱིས་ཁོ་རང་བཞིན་གྱིས་ང་དེ་འདྲའི་འདྲ་བོ་མེད་འགྲོ་བསམ་ཡང་དེ་འདྲའི་ཡོང་གི་ཡོད་ས་རེད་བ། ཨོ་དེ་གི་ཆེད་དུ་ད་བསམ་བློ་བཏང་ས་འདྲ་བོ། ཚིག་ཁ་ཤས་ཅིག་ཞུས་པ་ཡིན། དེ་ནས་སྤྱིར་བཏང་གི་ངས་སྔོན་མ་ཨ་མི་རི་ཀའི་སྐོར་ལ་རྩོམ་དེ་འདྲ་ཁ་ཤས་བྲིས་ཡོད་རེད། ད་མང་པོ་ཅིག་གིས་ད་ངའི་སྡོམ་འདྲ་དེ་ཁ་ཤས་ཅིག་ཡོད་རེད་དེ། གཅིག་ཞུས་པ་ཡིན་ན། དེ་རིང་གི་ཉིན་མོ་འདི་ལ་ཨ་མི་རི་ཀའི་རྒྱལ་ཁབ་དེ་རྩ་མེད་སོང་བ་ཡིན་ན། ས་གོ་ལ་སོང་བ་ཡིན་ན། ཐེ་ཚེ་སྦ་ཚེ་སོང་བ་ཡིན་ན། འགྱོ་ཡ་མཆོང་ཡ་མེད་པ་ཅིག་ཆགས་པ་ཡིན་ན། སང་ཉིན་འཛམ་བུ་གླིང་འདི་ག་རེ་ཆགས་ཀྱི་རེད་ཟེར། ཉི་མ་གསུམ་གྱི་ནང་ལ་ག་རེ་ཆགས་ཀྱི་རེད། ངས་ས་ཡ་རྒྱབ་ཐུབ་པ་ཅིག་ག་རེ་ཟེར་ན། ལོ་གཅིག་ལས་མ་འགོར་བར་འཛམ་བུ་གླིང་འདི་ཐེ་ཚོམ་གྱི་ནང་ཁ་ཆུག་རེད་ཟེར། རྒྱལ་ཁབ་ཆེ་ཡ་གི་ཆུང་བ་ཟ་ཡ་འགོ་བཙུགས་རེད། དབང་ཞུ་ཡ་རྒྱ་ཆེ་ཡ། རྒྱ་ནག་འདྲ་ཅིག་ཡིན་ན་རྒྱ་གར་གྱི་མཁའ་དབྱིངས་ལ་ད་མེ་ཤུགས་འཕུར་མདའ་ཐམས་ཅད་ཞི་བའི་འཕུར་མདའ་བྱས་ཡོང་གི་རེད་ཟེར། ད་ལྟ་གཅིག་གཅིག་གིས་གཅིག་ཁྱིམ་མཚེས་མང་པོ་ཅིག་དགྲ་ཆགས་བསྡད་ཡོད་རེད་བ། རྒྱ་གར་དང་པ་ཀི་སི་ཐན། ཨ་རབ་ཀྱི་རྒྱལ་ཁབ་དེ་གའི་དེ་ག་རེད། ལྷོ་བྱང་ཀོ་རི་ཡ། དེ་མིན་ན་ད་མང་པོ་ཅིག་རྒྱང་ནས་ཁོ་ཚོར་ཞི་མི་གི་ཙི་ཙི་དགོས་པ་ནང་བཞིན་བྱས་ནས་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ཞེ་ས་གཅིག་ཏུ་ཨ་མི་རི་ཀར་ཞེད་དེ་ཡོད་རེད། འོ་དེ་མི་འདུག་ཟེར་ལབ་པ་ཡིན་ན་ཨ་ནི་ཁོ་ཚོ་ལངས་ཡོང་གི་རེད། མཆོང་ཡོང་གི་རེད། དེ་ནི་འཛམ་གླིང་སུམ་ཆ་གཉིས་གསུམ། གསུམ་ཟེར་ན་ད་ཆ་ཚང་རེད་སོ། ད་གང་ལྟར་འཛམ་གླིང་སུམ་ཆ་གཉིས། གཅིག་བྱས་ན་ད་མི་མེད་རང་མེད་ཆགས་སྲིད་པ་རེད་བ། གལ་སྲིད་དེ་མ་ཆགས་པ་ཡིན་ན་ཡང་མི་གཉོམ་ཆུང་དང་ཉེས་པ་གང་ཡང་མེད་མཁན་དེ་ཚོ་དེ། མ་ཤི་དམྱལ་བའི་སྡུག་བསྔལ་མྱོང་དགོས་ཀྱི། འོ་དེ་ཡོང་གི་རེད། དེ་ཡིན་དུས་ཨ་མི་རི་ཀ་ཟེར་དེ་ཇི་ཙམ་དུ་སྐུ་ཚེ་བརྟན་པ་དེ་ཙམ་ཅིག་གིས་ཨ་ནི་ང་ཚོ་དེ་ཚོ་གདོང་ལེན་བྱེད་གནས་སྟངས་དེ་བསྡད་ཀྱི་རེད། འོ་ངས་མཚམས་མཚམས་ལ་དེ་འདྲའི་བསམ་གྱི་འདུག་བ། འོ་དོ་ཅེས་ཞུ་ཡ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།